རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པའི་གི་ཨ་ནི་ཉིན་གཉིས་པའི་གི་རྩེད་འགྲན་གཉིས་པའི་གི་འགྲན་བསྡུར་ལ་བསུ་བ་ཞུ་བ་དང་སྦྲགས། ཨ་ནི་ད་རིང་གི་འདིའི་ནང་ལོགས་ལ་ཉིན་གཉིས་པའི་རྩེད་འགྲན་ཞུགས་མཁན་ནང་ལོགས་ལ་ལ་དྭགས་ཨ་ནི་བསོད་ནམས་གླིང་གི་རྩེད་འགྲན་རུ་ཁག་དེ་དང་ཨ་ནི་སྒང་ཏོག་སི་ནོ་ལའིན་གངས་སེང་རུ་ཁག་དེ་གཉིས་ཀྱི་བར་ལ་འདུག་སེ་རྩེད་འགྲན་ཞུ་ཡས་རེད། རྩེད་ཐང་ནང་ལ་ཡོད་བསྡད་པའི་གི་ཨ་ནི་རྩེད་འགྲན་རུ་ཁག་གཉིས་བར་ལ་འདུག་སེ་དེ་འདྲ་ང་ཚོའི་ག་རྩེད་འགྲན་ག་རེ་འགྲོ་བཞིན་པ་རེད། དེ་ལ་དྭགས་བསོད་ནམས་གླིང་རེད། ཕྱོགས་གཉིས་ཆ་ལ་ཐེངས་འདི་གི་ཨ་ནི་རྩེད་འགྲན་འདི་ནང་ལོགས་ལ་ཨ་ནི་གེགས་བར་གང་ཡང་མེད་པ་ཨ་ནི་རྣམ་པར་རྒྱལ་བའི་གི་སྨོན་འདུན་ཞུ་བ་དང་སྦྲགས་ཐེངས་འདི་གི་རྩེད་འགྲན་འདུག་སེ་འགོ་འཛུགས་ཞུ་ཡས་རེད་ཤག་འགོ་བཙུགས་གནང་སོང་། ལྡི་ལི་བསམ་ཡས་གླིང་གིས་འགོ་བཙུགས་གནང་སོང་། ལ་དྭགས་བསོད་ནམས་གླིང་། རྒྱབ་སྲུང་བ། རྡོག་རྡེག་ཤུགས་ཆེན་པོ་ཞུ་ཅིག་ཞུ་གི་འདུག་ལྡི་ལི་བསམ་ཡས་གླིང་། འཕྲོག་གི་འདུག་བློ་བཟང་རིན་ཆེན་ལགས་ནས་འདུག་སེ་གྲུ་ཟུར་རྡོག་རྡེག་ཞུ་ཡ་རེད་ཤག་ཨོ་ཉེན་ཁ་ལྗིད་པོ། ཨོ་ཉེན་ཁ་ནས་གྲོལ། ཉེན་ཁ་འདུག་སེ་གྲོལ་སོང་། གོ་སྐབས་རག་སོང་། ལྡི་ལི་བསམ་ཡས་གླིང་ལ། ཨོ་ཉེན་ཁ་ལྗིད་པོ་ཉེན་ཁ་ལྗིད་པོ། ཨོ་སྐོར་ར་གི་ཕྱག་ཏུ་ཐད་ཀ་ལྡི་ལི་བསམ་ཡས་གླིང་། དེ་གའི་ཨང་10པ། ཨང་10པ་ཏོག་ཙམ་མི་འདུག་ཤོར་སོང་། ལྡི་ལི་བསམ་ཡས་གླིང་གི་སྐོར་ར་བའི་ཕྱག་ལ་ཁྱེར་ཙང་། ཞིག་མི་འདུག་ལ་དྭགས་མི་མང་པོ་སོང་ཙང་ཁོ་ལ་གོ་སྐབས་རག་མ་སོང་། རྩེད་འགྲན་པས། རྩེད་འགྲན་པས་སྟོད་གོས་སྔོན་པོ་ཨང་གྲངས་6པ་དེ་ཡག་པོ་ཞུས་སོང་། ཉེན་ཁ་ལྗིད་པོ་ཉེན་ཁ་ལྗིད་པོ། ཉེན་ཁ་ལྗིད་པོ། གོལ། དཔེ་ཡག་པོ། བྱེད་ཐབས་བྲལ། དཔེ་ཡག་པོ་ཞུས་སོང་། ལྡི་ལི་བསམ་ཡས་གླིང་། ཨོ་ལྡི་ལི་བསམ་ཡས་གླིང་གི་ཨ་ནི་སྟོད་གོས་ཨང་11པ་སྐལ་བཟང་ཚེ་རིང་ལགས། ཨ་ནི་ཁོ་ན་འདི་རུ་དཔོན་འདི་རུ་དཔོན་འདི་གི་གོལ་ཞེ་དྲག་ཡག་པོ་བླུགས་གནང་སོང་། ད་ལྟའི་ཆ་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པའི་གི་ཉིན་གཉིས་པའི་གི་རྩེད་འགྲན་གཉིས་པའི་གི་རྩེད་ཐེངས་དང་པོ་དེ་ལ་འདུག་སེ་གོལ་ཐོག་མ་དེ་འདུག་སེ་བླུགས་གནང་སོང་ཞུ་ཡ་ཡིན། ལྡི་ལི་བསམ་ཡས་གླིང་སྟོད་གོས་སྔོན་པོ་ཨང་གྲངས་11དེ་གི་དཔེ་ཡག་པོ་བླུགས་སོང་། བླུགས་ཐུབ་ཀྱི་ཡོད་ན་མེད་ན་དེ་འདྲའི་བློ་ངར་ཆེན་པོའི་ངང་ནས་ལྟ་བསྡད་པའི་སྐབས་ལ་ཡ་དངོས་གནས་ཡག་པོ་བླུགས་སོང་། སྤྱང་གྲུང་ལྡན་པའི་ཐོག་ནས། རྣམ་པ་ཚོས་གཟིགས་བཞིན་པ་རེད། ད་ལྟའི་ཆ་ལ་དེ་རྩེད་ཐང་གི་ཨ་ནི་གཡས་གཡོན་དེ་གི་ཨ་ནི་ད་བཞའ་ཚན་དེ་ཡང་ག་ལ་གང་འཚམ་ཆེན་པོ་འདུག་རྩེད་འགྲན་པ་ནི་ཨོ་ཉེན་ཁ་ལྗིད་པོ། གཅིག་བླུགས་ཏེ། ཨོ། གོལ་གྱི་ཨ་ནི་ལྕགས་ཐོང་སྒང་ལ་ཏག་ཏག་བབས་སོང་ང་། ལྕགས་སྒང་ལ་ཁེལ་འདུག་ཅུང་ཟད་དེ་ལས་མ་ཙམ་ཅིག་བྱུང་སོང་ཏན་ཏན་འདི་ང་ཚོ་དེ་ནས་གོལ་འཛུལ་ཐུབ་པའི་གི་རེ་བ་ཡོད། གོལ་ཏན་ཏན་འཛུལ་སོང་། དེ་ཁོ་རང་གི་བཏང་ཡ་ཞེ་དྲག་ཡག་པོ་བཏང་འདུག་ཨ། དེ། ཨོ་སྟོད་གོས་ཨང་གྲངས་4པ། ལྕགས་ཐོང་དེ་དེ་ཡར་སྒང་ལ་སྐྱེས་ཡོད་ན་ཕལ་ཆེར་འཛུལ་ཡོད་ས་ཡོད། གོ་སྐབས་ཡོད་ཙང་། ཨ་ནི་དེ་སྦྱོང་བརྡར་ཡག་པོ་གནང་འདུག་ཐིག་ཚན་པས་ཀྱི་དོ་སྣང་བྱེད་ཀྱི་འདུག་དམིགས་འབེན་ས་ཁོངས་ཀྱི་ནང་ལ་ཡ། ཐིག་ཚན་པས་ཀྱི་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་ལ་དྭགས་བསོད་ནམས་གླིང་། རེ་བ། ཨོ་སྐོར་ར་གི་ཕྱག་ཏུ་བབས་སོང་། ལ་དྭགས་བསོད་ནམས་གླིང་། འདི་ཐིག་ཚན་པས། ལ་དྭགས་བསོད་ནམས་གླིང་གི་ཨ་ནི་མི་གཉིས། དེ་ཐེབས་པ་དང་ལམ་སང་རིལ་འགྲོ་གི་རེད། གོ་སྐབས་མང་པོ་ཅིག་དེ་ནས་ཤོར་འགྲོ་གི་འདུག་དེ་ཤུགས་དགོས་འདུག་ཨ། ད་ཤུགས་དེ་ཡང་ཅིག་ཚུལ་དང་ལྡན་པ་བྱས་ཡག་པོ་བྱས་མ་བྱུང་ན་ཁོ་ཉེན་ཁ་ནང་ལ་ཚུད་ཡ་དང་ཤོག་བྱང་སེར་པོ་རག་ཡ་དང་གོལ་འཛུལ་ཡ་ལ་ཉེན་ཁ་ཆེན་པོ་ཡོད་རེད། དེ། ཨོ་ཏོག་ཙམ་ཅིག་འགྲིག་མ་སོང་། ཕྱི་ལོགས་ལ་སྐྱེལ་སོང་། ད་ལ་དྭགས་བསོད་ནམས་གླིང་ཨ་ནི་རང་ནུས་གང་ཡོད་བཏོན་ཟིན་ནས་མུ་མཐུད་ནས་ཨ་ནི་ད་ལྟའི་རྩེད་འགྲན་འདི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་འདིའི་ནང་ལོགས་ལ་ཨ་ནི་བརྟན་པོ་བྱས་ནས་གནས་ཐུབ་པའི་ལ་ཨ་ནི་རང་ནུས་གང་ཡོད་བཏོན་ཟིན་རྩེད། ཉེན་ཁ་ཆེ་ཉེན་ཁ་ཆེ། ཨོ། ཞེ་དྲག་གི་ཉེན་ཁ་ཆེ་པོ་འདུག་ཏོག་ཙམ་མ་གཞི་འཛུལ་འགྲོ་ཡིན། ལྡི་ལི་བསམ་ཡས་གླིང་གི་གོ་ར་བས་ཡག་པོ་ཞུས་བྱས། མཐུན་སྒྲིལ་བྱེད་བཞིན་པ་རེད་ཤག་ཉེན་ཁ་ལྗིད་པོ་ཉེན་ཁ་ལྗིད་པོ་དེ་ཉེན་ཁ་ལྗིད་པོ། ཨོ། ལྡི་ལི་བསམ་ཡས་གླིང་གི་ཨ་ནི་རུ་དཔོན་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ཡིན་ནའང་ད་ཏག་ཏག་ཅིག་རང་ཕྱོགས་ཀྱིས་སྤྱོད་ཐུབ་མ་སོང་། ལྡི་ལི་བསམ་ཡས་གླིང་གི་ཨ་ནི་རྩེད་འགྲན་པ་འདུག་སེ་ནང་ཆ་གནང་སོང་། 16པ་ཨ་ནི་རྡོ་རྗེ་བཟང་པོ་ལགས་ཨ་ནི་ནང་ཞུགས་དང་ཨ་ནི་བརྒྱད་པ་བསྟན་འཛིན་ལེགས་བཤད་ལགས་ཨ་ནི་ཀ་ཕྱིར་ཐོན་གནང་སོང་། དེ་དཀའ་ལས་ཁག་པོ་རེད། ད་ལྟའི་རང་མོས་རྡོ་སྟེགས་འདི་ཨ་ནི་ཆེད་འགེལ་རྡོག་རྡེག་ཞུ་སའི་གི་ཨ་ནི་ས་ཚིགས་དང་ཧ་ཅང་གི་ཉེ་པོ་རེད་ཤག་ཨ་ནི་ད་ལྟའི་འདི་སྒོ་བླུག་ཐུབ་པའི་གི་རེ་བ་ཡང་ཆེན་པོ་རེད་ཤག་དཀྱིལ་ནས་ཐད་ཀར་རེད་དོ། ཨོ། བླུག་ཐུབ་མ་སོང་། སྐར་མ་5་འཕར་མ་རག་ཡོད་རེད། དུས་ཚོད་ད་དེ་དུས་ཚོད་དེ་ཡིན་སོང་། ད་ལྟའི་ཆ་ལ་ཨ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་ཨ་ནི་ལྡི་ལི་བསམ་ཡས་གླིང་གི་ཨ་ནི་བར་ལ་རྩེད་འགྲན་ཞུས་པའི་གི་ཨ་ནི་མཐའ་མའི་ཨ་ནི་རྩེད་དཔང་པའི་གི་ཨ་ནི་ཤུ་སྒྲ་བསྒྲགས་གནང་སོང་། དེ་དང་ལ་དྭགས་བསམ་ཡས་གླིང་འདི་ཀླད་ཀོར་དང་ལྡི་ལི་བསམ་ཡས་གླིང་འདི་ཨ་ནི་གཅིག་ཨ་ནི་བྱས་ནས་ང་ཚོ་ད་རིང་གི་རྩེད་འགྲན་འདི་འདུག་སེ།